དེ་ནས་ད་ད་རེས་དང་པོ་ཞུ་ཡ་ལ་ད་བསྐྱར་དུ་མཁན་པོ་གང་ཤར་གྱིས་མཛད་པའི་དེ་ཞུ་གི་ཡོད་རེད་ལ། དེ་ནས་དེ་ཞུ་བའི་སྐབས་སུ་དང་པོ་ད་ང་རང་ཚོ་དམ་པའི་ཆོས་ལ་ཡིད་ཆེས་དང་དད་པ་སྤྲོ་བ་ཆེན་པོ་སྐྱེ་དགོས་ཀྱི་ཡོད་རེད་ལ། དེ་ནས་སྤྲོ་བ་ཡོད་ན་དེ་ནས་དེ་ལ་བརྟེན་ནས་བརྩོན་འགྲུས་དང་དད་པ་མོས་གུས་གོང་འཕེལ་དུ་འགྲོ་བ་ཡིན་པའི་ཕྱིར་ན། སྤྲོ་བ་སྐྱེད་པའི་གི་ཆེད་དུ་ལ་སྤྱི་བཏང་གི་ད་ལོ་རྒྱུས་འདྲ་པོ་དང་བྱིན་རླབས་ཀྱི་བརྒྱུད་པ་འདྲ་པོ་གི་སྐོར་དེ་ཞུ་ན། དེ་ནི་ཐུགས་ལ་སྤྲོ་བ་འདྲ་པོ་ཡོང་གི་རེད་བསམ་པ་དེ་འདྲ་བྱས་ནས་དང་པོ་ད་ལོ་རྒྱུས་ཀྱི་སྐོར་ལ། བསྐྱར་དུ་ད་མཁན་པོ་གང་ཤར་དེ་དེ་ནི་སྔོན་མ་སྔོན་མ་ད་ད་ལྟ་དུས་རབས་མང་པོའི་གོང་ལ་བྱོན་པའི་མཁན་པོ་བླ་མ་དེ་འདྲ་མ་རེད། དེ་ནི་ཉེ་ཆར་དེ་ནི་ལོ་རབས་ཁ་ཤས་ཀྱི་སྔོན་ལ་བྱོན་པའི་གི་དེ་ནི་བླ་མ་ཁྱད་པར་ཅན་མཁས་པ་ཆེན་པོ། མཁས་པ་ཆེན་པོ་ཡིན་པ་ཙམ་དུ་ཡང་མ་ཟད་དེ་ནི་ཉམས་རྟོགས་པ་ཁྱད་པར་ཅན། དེ་ནི་གྲུབ་པ་ཐོབ། གྲུབ་པ་ཐོབ་ནས་ཁོང་གིས་བཀའ་ཆོས་ཟབ་མོ་གནང་། བཀའ་ཆོས་ཟབ་མོ་གནང་ནས་དེ་ནི་སྤྱི་བཏང་གི་གཞན་དང་མ་འདྲ་བ་གི་ད་དམ་པའི་ཆོས་དེ་ལ་བྱིན་རླབས་ཁྱད་པར་ཅན་འདུག་ཟེར་གྱི་གང་ག་གི་དད་པ་དང་ཡིད་ཆེས་སྐྱེ་ཐུབ་པ་ད་དེ་འདྲ་བྱུང་བ་རེད་ལ། དེ་ནི་དེའི་སྐོར་དེ་སྤྱི་བཏང་ཏོག་ཙམ་ཤོད་ན་དེ་ཁྱེད་རྣམ་པ་ཐུགས་ལ་སྤྲོ་བ་འདྲ་པོ་སྐྱེ་གི་རེད་བསམ་པ། དེ་འདྲ་བྱུང་སོང་ལ། དེ་རྒྱལ་སྲས་ཞི་བ་ལྷ་གིས་གསུངས་ན་ཡང་། དེ་ནས་མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ་ཟེར། ད་ཀྱེ་ལས་ཀ་ཡག་པོ་ཅིག་བྱེད་དུས་དེ་ལ་དེ་ནི་དེ་གང་གོང་ནས་གོང་དུ་འཕེལ་དགོས་ཀྱི་ཡོད་རེད་ལ། གོང་ནས་གོང་དུ་འཕེལ་བར་བྱེད་པ་ལ་དེ་ནི་སེམས་ལ་དེ་ཚེ་འགྱོད་པ་འདྲ་པོ་ཡོད་ན་དེ་ནི་དེ་གོང་འཕེལ་དུ་འགྲོ་གི་མ་རེད། དེ་ཡིན་ན་ཡང་སེམས་ལ་སྤྲོ་བ་འདྲ་པོ་ཅིག་ཡོད་ན་དེ་ནི་དེ་ལ་བརྟེན་ནས་གོང་འཕེལ་དུ་འགྲོ་བ་ཡིན་པའི་ཕྱིར་ན་ཐུགས་ལ་སྤྲོ་བ་སྐྱེད་པ་དེ་གལ་ཆེ་བ་རེད་འདྲ་དེ་འདྲ་གསུངས་སོང་། དེ་ནས་ད་དེ་ཡང་སྤྱི་བཏང་གི་ད་ང་རང་ལ་འབྲེལ་བ་བྱུང་སྟངས་ཀྱི་སྐོར་ནས་ཤོད་ན། དེ་ནས་སྤྱིར་དུ་གྲུབ་མཐའ་དེ་ད་ལྟ་གཙོ་བོ་དེ་ནས་ད་ལྟ་འཇུ་མི་ཕམ་རིན་པོ་ཆེ་ལས་བྱུང་བ་རེད་ལ། མི་ཕམ་རིན་པོ་ཆེ་དེ་ད་ལྟ་ད་སྤྱི་བཏང་གི་ཡོངས་སུ་གྲགས་པ་ལྟར་དུ་བྱས་ན་འཇམ་མགོན་རྣམ་པ་གསུམ་ཟེར། འཇམ་མགོན་རྣམ་པ་གསུམ་དེ་ད་ལྟ་འཇམ་མགོན་དེ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་གཅིག་བྱས། དེ་ནས་གཉིས་པ་དེ་འཇམ་དབྱངས་མཁྱེན་བརྩེའི་དབང་པོ་དེ་བྱས། དེ་ནས་གསུམ་པ་དེ་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་བྱས། ད་ཁོང་རྣམ་པ་གསུམ་ལ་འཇམ་མགོན་རྣམ་པ་གསུམ་ཟེར་ཡོངས་སུ་གྲགས་པ་རེད་ལ། དེ་ནས་ཁོང་གིས་ད་ལྟ་ད་སྤྱི་བཏང་གི་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་མཁྱེན་བརྩེའི་དབང་པོ་གཉིས་དེ་རྩ་བའི་བླ་མ་གཙོ་བོར་བསྟེན་ནས། དེ་ནས་ཁོང་གིས་ད་འཕྲིན་ལས་གནང་བའི་སྐབས་སུ་ལ། དེ་ནས་ཀྱེ་ལོ་མང་པོ་ལ། དེ་ནས་སྔོན་མ་ཁྲ་འགུ་དགོན་པ་ལ་ཕེབས། ཁྲ་འགུ་དགོན་པ་ལ་ཕེབས་ནས་དེ་ནས་ཡར་ལ་རི་ཁྲོད་ཅིག་ཡོད་པ་རེད་ལ། དེ་ན་ལོ་5་ཙམ་བཞུགས། དེ་ནས་དེ་བཞུགས་པ་ཙམ་དུ་ཡང་མ་ཟད་དེ་ནས་དེ་ལ་ད་ལྟ་མི་ཕམ་གྱི་མཁས་འཇུག་ཟེར་ཡོད་པ་རེད་ལ། མཁས་འཇུག་དེ་ལ་སྡེ་ཚན་རྣམ་པ་གསུམ་ཡོད་པ་རེད། སྡེ་ཚན་རྣམ་པ་གསུམ་གྱི་ནང་ནས་དང་པོ་དོན་10། གཉིས་པ་དེ་དེ་ནས་ཆོས་ཀྱི་སྡོམ་བཞི། དེ་ནས་གསུམ་པ་དེ་སོ་སོ་ཡང་དག་པའི་རིག་པ་བཞི་སྟེ་སྡེ་ཚན་འདྲ་པོ་རྣམ་པ་གསུམ་ཡོད་རེད་ལ། རྣམ་པ་གསུམ་གྱི་ནང་ནས་དེ་ནས་ད་གཙོ་བོ་འདྲ་པོ་དེ་དེ་ནས་དོན་10་དེ་ད་ལྟ་ཁྲ་འགུ་དགོན་པ་ལ་རྩོམ་གནང་ནས་དེ་ནས་ཁོང་གི་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་གནང་རེད་ལ། དེ་ནས་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་གནང་ནས་ད་ཀྱེ་མི་རབས་རྗེས་མའི་སྐབས་ལ། དེ་ནས་དེ་ནང་ལ་མི་ཕམ་རིན་པོ་ཆེ་གི་གསུང་རྒྱུན་གྱི་བཤད་གྲྭ་བཙུགས། དེ་ནས་ཁོང་རང་གི་ཐུགས་བསྐྱེད་དང་སྨོན་ལམ་གནང་བའི་སྟབས་ཀྱིས་བྱིན་རླབས་དེ་བྱིན་རླབས་འཇུག་པ་འདྲ་པོ་ཅིག་གི་སྒོ་ནས་ཐུགས་བསྐྱེད་དང་སྨོན་ལམ་གནང་། དེ་ནས་དེའི་སྐབས་སུ་ལ་ཞེ་ཆེན་ཀོང་སྤྲུལ་ཕེབས། དེ་འདྲའི་གནང་བ་རེད་ལ། ཞེ་ཆེན་ཀོང་སྤྲུལ་ཕེབས་པའི་སྐབས་སུ་དེ་ནས་ཁྱེད་ཁོང་ལ་དོ་སྣང་ཡང་མ་འདྲ་བ་དེ་འདྲ་བྱུང་ནས་ད་དེ་དེ་འདྲ་བྱས་ནས་ཁོང་ལ་མི་ཕམ་གྱི་བྱིན་རླབས་འདྲ་པོ་དཔེ་མི་སྲིད་པ་གལ་ཆེན་པོ་འདུག་གསུང་བ་ད་དེ་འདྲའི་གི་བཀའ་སྩལ་གནང་ཡོད་རེད་ལ། དེ་གནང་བ་ལྟར་དུ་དེ་ནས་ད་ལྟ་ད་ང་རང་ཚོ་ལ་དཔེ་དམིགས་བསལ་གྱི་དེ་ནས་མི་ཕམ་རིན་པོ་ཆེ་གི་ ཐུགས་བསྐྱེད་དང་སྨོན་ལམ་གྱི་རྗེས་སུ་བཟུང་བ་དང་། ཐུགས་རྗེ་གི་འོད་ཟེར་ཕོག་པ། དེ་ནས་དེ་བཞིན་དུ་ཐུགས་རྗེ་གི་བྱིན་རླབས་འཇུག་པ་འདྲ་པོ་ཡོད་ཀྱི་རེད་བསམ་པའི་གི་ད་ང་རང་ཚོ་ཡིད་ཆེས་སྐྱེད་ཐུབ་པ་དེ་འདྲ་ཡོད་རེད་ལ། དེ་ནས་ང་རང་ལ་དེ་ལྟ་བུའི་གི་བྱིན་རླབས་འཇུག་པའི་གི་ནུས་པ་འདྲ་པོ་བྱིན་རླབས་ཐོབ་པའི་གི་སྐལ་བ་བཟང་པོ་འདྲ་པོ་བྱུང་བ་ཡིན་པའི་ཕྱིར་ན། ཁྱེད་རྣམ་པ་ལ་ཡང་ད་དེའི་སྐོར་དེ་ཤོད་ན་དཔེ་ཕན་ཐོགས་གི་རེད་བསམ་པའི་གི་དེ་ནས་ཡིད་ཆེས་འདྲ་པོ་ད་དེ་འདྲ་ཡོད་རེད། དེ་ནས་ད་དེ་བཞིན་དུ་ད་ལྟ་སྤྱི་བཏང་གི་ད་ལྟ་བོད་དུ་དར་བའི་ཆོས་ལུགས་ཆེན་པོ་གང་ག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་རེད། དེ་ནས་དེ་ལ་ལྟ་བ་དང་གྲུབ་མཐའ་ལ་ཞེ་དྲག་གི་ཁྱད་པར་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་གི་ཉམས་ལེན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ལྟ་གདམས་ངག་ཁྱད་པར་ཅན་མང་པོ་གནང་ཡོད་རེད་ལ། གདམས་ངག་མ་འདྲ་བ་མ་འདྲ་བ་གནང་བ་དེ། དེ་ནས་གདམས་ངག་མ་འདྲ་བ་མ་འདྲ་བ་དེ་ཚོའི་གི་རྒྱུན་མི་ཆད་པ་སོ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 འི་གི་རྐང་འདྲ་པོ་ད་དེ་ཟིན་པའི་གི་ཕྱིར་དུ་དེ་ནས་གྲུབ་མཐའ་གི་བརྒྱུད་པ་མ་འདྲ་བ་དེ་འདྲ་བྱུང་བ་རེད་ལ། དེ་ནས་དེའི་ཕྱིར་ན་ད་ད་ལྟ་ང་རང་ཚོ་བཀའ་བརྒྱུད་པ་དང་རྙིང་མ་བ་དེ་ཚོའི་གི་དེ་ནས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་གི་ཡོད་རེད་ལ། ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་པ་ཡིན་པའི་ཕྱིར་ན། དེ་ནས་སྤྱི་བཏང་གི་གྲུབ་མཐའ་དང་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ལ་ཡང་དེ་ནས་དེའི་གི་ཉམས་མྱོང་དེ་དང་མཐུན་པ་ཅིག་གི་ལྟ་བ་དེ་གཏན་ལ་ཕབ་ན། དེ་ནས་དེའི་གི་སྤྱི་བཏང་གི་དཔེ་ཞིག་གི་གོ་བ་རེད། རྗེས་དཔག་གི་ལྟ་བ་རེད། རྗེས་དཔག་གི་ལྟ་བ་རེད་དེ། རྗེས་དཔག་གི་ལྟ་བ་དེ་དེ་ནས་ཕྱག་རྫོགས་གཉིས་པོ་དང་མཐུན་པ་ཅིག་གཏན་ལ་ཕབ་ན། དེ་ནས་ཉམས་ལེན་གྱི་སྐབས་སུ་ལ་སྟབས་བདེ་བ། ཉམས་ལེན་དང་མཐུན་པ། དེ་ནས་ཉམས་ལེན་དེ་དང་མཐུན་པ་ཙམ་དུ་ཡང་མ་ཟད། ཉམས་ལེན་དེ་གོང་འཕེལ་དུ་འགྲོ་བའི་སྐབས་སུ་ལ་ཡང་དེ་ནས་ཉམས་ལེན་ལ་སྐྱེད་ཐོན་པ་དེ་འདྲའི་དཔེ་ཡག་པོ་ཡོང་གི་ཡོད་རེད་ལ། དེ་ནས་དེ་ལྟ་བུ་མ་ཡིན་ན་ད་ད་ལྟ་དེ་ནས་དཔེར་ན་དཔེ་ཆ་གཟིགས་པའི་སྐབས་སུ་ལ་དེ་ནས་གོ་བ་དེ་ཁ་ཁ་བྱས། དེ་ནས་ཉམས་ལེན་བྱེད་པའི་སྐབས་སུ་ལ་ཉམས་ལེན་དེ་ཁ་ཁ་བྱས་ན། དེ་ནས་དེ་གཉིས་ཏོག་ཙམ་མ་མཐུན་པ་འདྲ་བོ་ཡོད་རེད་ལ། དེ་ནས་དེའི་ཕྱིར་ན་མི་ཕམ་རིན་པོ་ཆེ་གི་ལྟ་བ་དེ་དེ་ནས་ཕྱག་རྫོགས་ཀྱི་ལྟ་བ་དང་མཐུན་པ་དཔེ་ཡག་པོ་ཡོད་པའི་ཕྱིར་ན། དེ་ནས་གྲུབ་མཐའ་དང་ལྟ་བ་དེ་ཚོ་ཡང་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་དྲག་ཡོད་རེད། དེ་ནས་ད་དེ་ལ་ད་ལྟ་བསྟན་བཅོས་མཛད་པ་པོ། དེ་ནས་ད་ད་ལྟ་ཁོང་མཁན་པོ་གོང་ཤར་ཁོང་ད་ལྟ་མི་ཕམ་གྱི་ཆོས་བརྒྱུད་འཛིན་པ་པོ་ད་གཙོ་བོ་ཞིག་རེད་ལ། དེ་ནས་ཁོང་གིས་ལྟ་བ་དང་གྲུབ་མཐའ་གསུངས་པ་དེ་ཡང་མི་ཕམ་གྱི་དགོངས་པ་དང་མཐུན་པ་གཏན་ལ་ཕབ་པ་ཡིན་པའི་ཕྱིར་ན། དེ་ནས་དེ་གི་ང་རང་ཚོ་གི་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་མཁན་དང་རྫོགས་པ་ཆེན་པོ་ཉམས་ལེན་གནང་མཁན་ཚོ་ལ་དཔེ་མི་སྲིད་པའི་དེ་ནས་ཕན་ཐོགས་ཆེན་པོ། དེ་ནས་ཞེ་དྲག་ཡག་པོ་གསུང་བར་མཛད་པ་རེད་ལ། དེ་ནས་དེ་ཁོང་གི་ཐུན་མོང་མ་ཡིན་པ་དེ་གསུང་བ་དང་། དེ་ནས་ཁོང་རང་ཡང་ད་ལྟ་སྤྱི་བཏང་གི་ད་སྔོན་མ་སྔོན་མ་སྔོན་མ་རྒྱ་གར་དུ་བྱོན་པའི་གི་མཁས་པ། དེ་ནས་དེ་བཞིན་དུ་བོད་དུ་བྱོན་པ་ཡིན་ན་ཡང་དུས་རབས་གོང་མ་ལ་ཕེབས་པའི་གི་མཁས་པ་རྣམས་ཀྱི་གསུང་ཡིན་ན་ཏོག་ཙམ་གོ་དཀའ་བ་དང་། དེ་ནས་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དུས་རབས་རྗེས་མ་ད་ང་རང་ཚོ་དུས་རབས་དེ་ནང་ཕེབས་པ་ཡིན་པའི་ཕྱིར་ན་གོ་སླ་བ། སྟབས་བདེ་བ། ཕན་ཐོགས་ཆེ་བ་ད་དེ་འདྲ་ཡོད་རེད། དེ་ནས་ད་དེ་བཞིན་དུ་ད་ལྟ་བླ་མ་ཁོང་གིས་གསུང་བ་དེ་གལ་ཆེ་བ་ཡིན་པས་མ་ཚད་པ་གི་ད་དེང་སང་གི་སྐབས་སུ་ལ་ད་ལྟ་སློབ་མ་རྣམ་པ་ཡིན་ན་ཡང་དཔེ་སྐལ་བ་དང་ལྡན་པ་རེད་ལ། དེ་ནས་སྐལ་བ་དང་ལྡན་པ་ཡིན་པའི་རྒྱུ་མཚན་དེ་དཔེར་ན་སྔོན་མ་བོད་ལ་དཔེ་བཞག་ཡོད་རེད། བླ་མ་དང་སློབ་མའི་འབྲེལ་བ་ཟེར་དུས་དེ་ལ་དེ་ནས་དཔེ་དེ་ག་འདི་རེད་ཟེར་ན། ཐུགས་རྗེའི་ལྕགས་ཀྱུ་ཟེར་ན་ལྕགས་ཀྱུ་གཅིག་དང་། དད་པའི་ཨ་ལོང་ཟེར་ན་ཨ་ལོང་གཅིག་དེ་ནས་དེ་གི་དང་པོ་ཐུགས་རྗེའི་ལྕགས་ཀྱུ་དེ་ཡོད་ན། དད་པའི་ཨ་ལོང་དེ་མེད་ན། དེ་ནས་ཁོ་རིལ་རིལ་འདྲ་པོ་དང་སྒོང་སྒོང་འདྲ་པོ་བསྟན་ནས་ལྕགས་ཀྱུ་དེ་ག་ཚོད་བཏབ་ན་ཡང་ཐོབ་ཡང་འཐེན་ཡག་འདྲ་པོ་ཡོད་མ་རེད་དེ། ཡིན་ན་ཡང་དད་པའི་ཨ་ལོང་ཡོད་པ་གཅིག་དང་། དད་པའི་ཨ་ལོང་ཡོད་ན་ཡང་ཐུགས་རྗེའི་ལྕགས་ཀྱུ་དེ་མེད་ན། དེ་ནས་ཟིན་མཁན་མེད་ན་ཨ་ལོང་དེ་ལ་དེ་ནས་ཁ་ཡ་བྱེད་མཁན་འདྲ་པོ་མེད་པ་ཆགས་ཀྱི་ཡོད་རེད་ལ། དེ་ནི་དེ་ལྟ་བུ་མ་ཡིན་པ། ད་དེང་སང་གི་སྐབས་སུ་ཁྱེད་རྣམ་པ་དམ་པའི་ཆོས་ལ་དད་པ་དང་མོས་གུས་བྱེད་མཁན་གང་ག་ཐུགས་རྗེའི་ལྕགས་ཀྱུ་དང་དད་པའི་ཨ་ལོང་འཛོམས་ནས། ད་བསྐྱར་དུ་ག་ལེ་བསམ་བློ་བཏང་ན། པའི་ནང་པ་སངས་རྒྱས་པའི་ཆོས་དེ་ད་སྤྱིར་བཏང་གི་རྒྱ་གར་གྱི་ཡུལ་དུ་དར་བ་རེད་ལ། རྒྱ་གར་དང་ཨ་མི་རི་ཀ་ཟེར་ན་དཔེ་ས་ཐག་རིང་པོ། དཔེ་མི་སྲིད་པ་རྒྱ་མཚོ་ཆེན་པོའི་གི་བར་དུ་ཆད་བསྡད་པ། དེ་ནས་ད་དེ་འདྲའི་གི་ཐག་རིང་པོ། ད་དེང་སང་གནམ་གྲུ་གི་དཔེ་དེ་ཚེ་མགྱོགས་པོ་འདྲ་པོ་འཁུར་གི་ཡོད་རེད་དེ། ཡིན་ན་ཡང་ད་དེ་ཀོན་ཊི་ནེན་ཊལ་ནས་ཀོན་ཊི་ནེན་ཊལ་ལ་ཕར་འགྲོ་བའི་སྐབས་སུ་ལ། དཔེར་ན་ང་རང་འདྲ་པོ་ཅིག་ཡིན་ན་དཀའ་ལས་ཁག་ཐང་ཆད། ད་དེ་འདྲའི་ཡོང་དུས་དེ་ལ་དཔེ་ས་ཐག་འགྱངས་པོ་ཞེ་དྲག་ཡོད་རེད། ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ཐུགས་རྗེ་གིས་དམ་པའི་ཆོས་དེ་འབུད་རྒྱག་ཅིག་རྒྱག་འོང་དུས། དེ་ནས་ཨ་མི་རི་ཀ་ལ་འབུད་རྒྱག་རྒྱག་འོང་རེད་ལ། ཨོ་རེད། སངས་རྒྱས་ཀྱི་ཐུགས་རྗེ་གིས། ཨོ་རེད། རྒྱ་གར་ནས་ཡར་ལ་འབུད་རྒྱག་རྒྱག་ཡོང་བ་ནང་བཞིན་རེད་པ། འབུད་རྒྱག་རྒྱག་ནས་ས་ཨ་མི་རི་ཀ་བར་དུ་ལ་འབུད་རྒྱག་རྒྱག་ཡོང་བ་རེད་པ། འབུད་འབུད་འབུད་ཡོང་ནི་རེད་ལ། དེ་ནས་སློབ་མ་ཚོའི་གི་དད་པ་དེ་གིས་དེ་ནས་ས་རྒྱ་གར་ནས་ཚུར་ཏིག་འཐེན་ཡོང་དུས། དེ་ནས་ད་ལྟ་ཨ་མི་རི་ཀ་ལ་འཐེན་ཐུབ་པ་ད་དེ་འདྲ་བྱུང་བ་རེད་པ། དེ་འདྲ་ཐུགས་རྗེའི་ལྕགས་ཀྱུ་དང་དད་པའི་ཨ་ལོང་གཉིས་འཛོམས་ནས། དེ་ནས་ཚུར་འཐེན་ནས། དེ་གི་འབུད་ནས། ཐུགས་རྗེ་གིས་ཡར་འབུད་ནས། དེ་ནས་ད་ལྟ་དད་པ་གིས་ཚུར་འཐེན་ནས། དེ་ནས་ད་ས་ཐག་རིང་པོ་རྒྱ་མཚོ་ཆེན་པོ་བརྒལ་ནས། དེ་ནས་ཨ་ན་སླེབས་ཐུབ་པ། ཨ་ན་སླེབས་ནས་དེ་ནས་སློབ་མ་རྣམས་ལ་ཐུགས་རྒྱུས་ཡོད་པ་ད་དེ་འདྲ་བྱུང་བ་རེད་པ། དེ་ནས་ད་དེ་ལྟ་བུ་གོ་སྐབས་བཟང་པོ་བྱུང་བ་རེད་ལ། དེ་ནས་ད་ཡིན་ན་ཡང་ད་ལྟ་ལོ་10་20་གི་གོང་ལ། དེ་ནས་ད་དམ་པའི་ཆོས་དེ་ཀྱི་བླ་མ་གཅིག་གི་ཞལ་ནས་གསུངས། སློབ་མ་དེ་གི་ཨ་མཆོག་ལ་ཉན་ནས་བསྡད་པ་མ་གཏོགས། དེ་ནས་དེབ་འདྲ་པོ་དང་དཔེ་ཆ་འདྲ་པོ་ཞེ་དྲག་ཡོད་མ་རེད་ལ། དེ་ནས་དེ་བཞིན་དུ་དཔེ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་དེང་སང་གི་སྐབས་སུ་ལ་དེ་ནས་དཔེར་ན་ལོ་ཙཱ་བ་མང་པོ་བྱུང་། ལོ་ཙཱ་བ་མང་པོ་བྱུང་ནས་དེ་ནས་ཕྱག་དཔེ་དེ་ཚོ་ཡང་དབྱིན་ཇིའི་སྐད་ལ་བསྒྱུར། དེ་ནས་གང་ག་གི་ལྟ་ཐུབ་པ་དང་། གང་ག་གི་ལོངས་སྤྱོད་ཐུབ་པ། གང་ག་གི་མཇལ་ཐུབ་པ། དེ་འདྲའི་གི་དཔེ་གོ་སྐབས་བཟང་པོ་བྱུང་བ་དེ་ཡང་དཔེ་མི་སྲིད་པ། དེ་ནས་ད་དང་པོ་ཨ་མི་རི་ཀ་ལ་ཆོས་དར། དེ་ནས་དམ་པའི་ཆོས་དང་སློབ་མ་ཚོ་དམ་པའི་ཆོས་དང་འཕྲད། དམ་པའི་ཆོས་དང་འཕྲད་ནས་ཆོས་དེ་ཡང་ཉན་ཙམ་མ་ཡིན་པ། ཉན་ཙམ་བྱུང་ན་ཡང་དཔེ་སྐལ་བ་བཟང་པོ་རེད་པས་ཟེར་ན་སྐལ་བ་བཟང་པོ་རེད་དེ། ཡིན་ན་ཡང་ཉན་ཙམ་མ་ཡིན་པ། དེ་ནས་དམ་པའི་ཆོས་ལ་ཞིབ་པར་ལོངས་སྤྱོད་པའི་གི་གོ་སྐབས་བཟང་པོ་ཐོབ་པའི་གི་སྐལ་བ་བཟང་པོ་བྱུང་བ་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཆོས་དར་བའི་སྐབས་སུ་ལ་ཡང་དེ་ནས་ད་ལྟ་དང་པོ་རྒྱ་གར་སྐད་དུ་ཟེར་དེ་སྦྱར་ཡོད་རེད་ལ། སཾ་སྐྲྀཏ་སྐད་དེ་བཞག་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ལོ་ཙཱ་བའི་བཀའ་དྲིན་དྲན་པའི་དགོས་པ་ཟེར། ལོ་ཙཱ་བ་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། དེ་མ་གཏོགས་ལོ་ཙཱ་བ་དེ་ཚོ་མེད་ན། དེ་ནི་སྔོན་མ་དཔེ་སཾ་སྐྲྀཏ་སྐད་ལ་དེ་ནི་བོད་པ་དེ་ཚོས་ཀྱི་འདོན་མི་ཐུབ་པ། འདོན་ཐུབ་ན་ཡང་དོན་དག་མི་གོ་བ། ད་དེ་འདྲ་ཡོད་རེད་དེ། ཡིན་ན་ཡང་བོད་སྐད་དུ་བསྒྱུར། ལོ་ཙཱ་བ་དེ་ཚོ་དཀའ་བ་མང་པོ་སྤྱད། ད་དེ་འདྲའི་ནང་ནས་བསྒྱུར་ཡོང་བ་ཡིན་དུས་དེ་ལ་དཔེ་མི་སྲིད་པའི་དེ་ནི་བཀའ་དྲིན་ཆེན་པོ་ཡིན་པ་ལ། བཀའ་དྲིན་ཆེན་པོ་ཡིན་པ་ཤེས་པའི་གི་ཆེད་དུ་ལ་དེ་ནི་རྒྱ་གར་སྐད་དུ་སྨོས་པའི་གི་དགོས་པ་ད་དེ་འདྲ་ཡོད་གསུང་བ་རེད་ལ། དེ་ནི་དེ་ལྟར་དུ་ད་ལྟ་ལོ་ཙཱ་བ་མང་པོ་གི་ཕྱག་དཔེ་མང་པོ་བསྒྱུར། དེ་ནས་མ་འོངས་པ་ལ་བསྒྱུར་རྒྱུ་གི་འཆར་གཞི་བཞག་ད་དེ་འདྲའི་གནང་བ་དེ་ཚོ་དཔེ་གོ་སྐབས་བཟང་པོ་དང་ཆོས་ལ་ལོངས་སྤྱོད་པའི་གི་གོ་སྐབས་ཕུན་སུམ་ཚོགས་པ། དེ་ནས་དེ་ཙམ་དུ་ཡང་མ་ཟད་སློབ་མ་ཚོ་ད་སྐལ་བ་བཟང་པོ་དེ་འདྲ་བྱུང་བ་རེད། དེ་ནི་དེ་ལྟ་བུ་མ་ཡིན་ན་སྔོན་མ་གི་ལོ་རྒྱུས་ཡོད་རེད་ལ། སྔོན་མ་གི་ལོ་རྒྱུས་ལ་དེ་ནི་དེ་འདྲ་སྨྲི་ཏི་ཛྙཱ་ན། པཎྜི་ཏ་སྨྲི་ཏི་ཛྙཱ་ན། དྲན་པ་ཡེ་ཤེས། བོད་སྐད་ལ་དྲན་པ་ཡེ་ཤེས་ཟེར་གི་རེད། སཾ་སྐྲྀཏ་སྐད་ལ་སྨྲི་ཏི་ཛྙཱ་ན་གསུང་གི་རེད་ལ། དེ་ནི་དེ་དཔེ་མི་སྲིད་པའི་རྒྱ་གར་ནི་མཁས་པ་ཆེན་པོ་རེད། དེ་ནི་མཁས་པ་ཆེན་པོ་ཡིན་དུས་དེ་ལ་ཁོང་བོད་ལ་ཕེབས། དེ་ནི་བོད་ལ་ཕེབས་དུས་དེ་ལ་ཁོང་གི་ལོ་ཙཱ་བ་དེ་དེ་ནི་ལམ་ཁ་ནས་གྲོངས་ཤོར། ལམ་འགྲོ་ཡག་པོ་མ་བྱུང་ནས་ལམ་ཁ་ནས་གྲོངས། དེ་ནི་ཁོང་དཔེ་སྐུ་ལས་ཁག་པོ་བྱུང་ནས། དེ་ནི་དེ་ལ་དེ་ནི་མི་ཚོས་གི་ཟེར་ན་རྒྱ་གར་གི་ཨ་ཙ་ར་རེད་ཟེར། དེ་ནི་རྒྱ་གར་གི་ཨ་ཙ་ར་རེད་ཟེར་ནས་དེ་ནི་ཁོང་ལས་ཀ་མ་ཐོབ་ནས་ར་འཚོ། དེ་འདྲས་བྱེད་དགོས་བྱུང་བ་རེད་ལ། ར་རྫི། ར་རྫི་གནང་བ་ད་དེ་འདྲས་བྱུང་བ་རེད་ལ། གྲོང་གསེབ་པའི་ར་རྫི་གནང་དེ་འདྲས་ཕེབས་དགོས་བྱུང་བ་རེད་ལ། དེ་ནི་དེ་ཕྱིས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསན་དུས་ཨོ། དེ་རྒྱ་གར་ཤར་ནུབ་ལ་དེ་འདྲའི་གི་མཁས་པ་ཆེན་པོ་མེད་པ་དེ། དེ་ནི་བོད་ལ་དེ་འདྲའི་གི་དཔེ་འཕྲོ་བརླག་ཆེན་པོ་སྤྲང་མོ་བྱུང་བ་རེད་བསམ་ནས་ཐུགས་ཕམ་པ་གནང་བ་དེ་འདྲའི་བྱུང་བའི་ལོ་རྒྱུས་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་ལོ་ཙཱ་བ་ཡོད་ན་དཔེ་ཕན་ཐོགས་ཆེན་པོ་དང་། ལོ་ཙཱ་བ་མེད་ན་དཔེ་སྐལ་བ་ངན་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་དེ་ལྟ་བུ་དཔེ་ཡག་པོ་བྱུང་བ་རེད་ལ། དཔེར་ན་ཁ་སང་ང་རང་ཨེལ་སི་ཝར་ལ་ཆོས་བཤད་དགོས་པ་བྱུང་བ་རེད། དེ་ནི་ཊ་རན་སི་ལེ་ཊར་ལོ་ཙཱ་བ་མེད་ནས་དཔེ་དགོངས་དག་ཞུ་དགོས་བྱུང་སོང་། དེ་འདྲའི་དཀའ་ལས་ཁག་པོ་ཡོད་རེད་ལ། དེའི་ཕྱིར་ན་ད་ལྟ་ལོ་ཙཱ་བ་དེ་ཚོའི་གི་བསྒྱུར་བཞག་པ་དེ་ཚོ་དཔེ་གལ་ཆུང་བ་མ་ཡིན་པ། དཔེ་དེ་ཚོ་ལ་དོ་དམ་ཡག་པོ་གནང་། དེབ་དེ་ཚོ་གཟིགས། དེབ་དེ་ཚོ་ཉམས་ལེན་གནང་། དེབ་དེ་ཚོ་སྦྱང་། དེ་འདྲས་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ད་དེ་ལ་དེ་ལྟ་བུའི་གི་དེ་ནས་དེབ་དེ་ཚོ་ཡང་ད་སྤྱིར་བཏང་གི་ང་རང་ཚོ་ནུབ་ཕྱོགས་ལ་ད་སྔོན་མ་འདྲ་ཅིག་ཡིན་ན་ཅིག་དམ་པའི་ཆོས་ཀྱི་དེབ་ཞེ་དྲག་བཏོན་ཡོད་མ་རེད་ལ། དེ་ནས་འཇིག་རྟེན་གྱི་ལོ་རྒྱུས་འདྲ་པོ་དང་སྒྲུང་འདྲ་པོ་དང་། དེ་ནས་དེ་འདྲ་ལས་ཀྱི་ཅིག་གསར་འགྱུར་འདྲ་པོ་ད་དེ་འདྲའི་ཤ་སྟག་ཡིན་པའི་ཕྱིར་ན་ཅིག་དེ་ལ་དེབ་དེ་ལ་རྙེད་ལས་འདྲ་པོ་ད་དེ་ག་ཞིག་ཅ་ལག་རྙིང་པ་འདྲ་པོ་དེ་མིན་འདྲ་པོ་རེད་བསམ་ནས་འོག་ལ་བསྟན། དེ་འདྲ་བྱེད་ཀྱི་ཡོད་རེད་ལ། དེ་ནི་ད་ལྟ་ནང་པ་སངས་རྒྱས་པའི་དམ་པའི་ཆོས་དེ་ཚོ་དེ་འདྲས་མ་ཡིན་པ་དེ་ཚེ་དེ་ཚོ་ལ་གུས་པ་ཡག་པོ་བྱེད། འོག་ལ་བཏིང་བ་འདྲ་པོ་དང་རྐང་པས་བརྫི་བ་འདྲ་པོ་དེ་འདྲས་མ་ཡིན་པ། དཔེ་ཡག་ས་གཙང་ས་ལ་བཞག་དེ་ལ་དད་པ་བྱེད། དེ་ནས་ཅིག་བྱེད་དུས་དེ་ལ་བསམ་བློ་བཏང་དུས་དེ་ལ་ཨ་ལྐུགས་པ་རེད། དེ་སྤྱིར་བཏང་གི་ཤོག་གུ་རེད། སྣག་ཚ་རེད། ད་དེ་ལ་དད་པ་དང་གུས་པ་བྱས་ན་ཆོ་གང་ཡོད་རེད་བསམ་པ་འདྲ་པོ་ཁ་ཤས་ང་ལ་ལབ་མྱོང་ང་། དེ་ནི་དེ་དེ་འདྲ་རེད་དེ། ཡིན་ན་ཡང་དེ་ད་ག་ཟེ་མ་རེད། དེ་ནི་དེའི་གི་དེབ་དེ་ཚོ་ལ་དེ་ནི་དངོས་གནས་དོན་དག་ལ་དེ་ནི་ཅིག་བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས། ཤེས་རབ། ཡེ་ཤེས། ཉམས་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པའི་གི་ཕན་ཐོགས་ཆེན་པོའི་གི་ནུས་པ་ཡོད་རེད་ལ། ནུས་པ་དེ་དང་ལྡན་པ་དེ་དཔེ་དེ་ག་ཟེ་ཤོག་གུ་རྐྱང་པ་འདྲ་པོ་དང་སྣག་ཚ་རྐྱང་པ་འདྲ་པོ་རེད་བསམ་པ་མ་ཡིན་པ། དེ་ནི་དེ་ལ་དད་པ་དང་གུས་པ་བྱས་ན་དེའི་གི་ནུས་པ་འདྲ་པོ་དེ་རང་གི་སེམས་ཀྱི་སྟེང་དུ་ཡོང་གི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་དེབ་དེ་ཚོ་ལ་རྙེད་ལས་འདྲ་པོ་དང་ཞབས་ལ་བཏིང་ཡ་འདྲ་པོ་དང་རྐང་པས་བརྫི་ཡ་འདྲ་པོ་དེ་འདྲས་མ་ཡིན་པ། ད་དེ་ཅིག་ཅ་ཁ་རྩ་ཆེན་པོ་ཅིག་ཡིན་བསམ་པ་འདྲ་པོ། དེ་ནས་ད་ད་ལྟ་དེ་འདྲས་བྱས། ད་དཔེར་ན་ང་རང་ཚོ་ལ་གསེར་གྱི་རྒྱན་ཆ་ཅིག་ཡོད་ན། གསེར་གྱི་རྒྱན་ཆ་དེ་ད་སྤྱིར་བཏང་གི་ཅ་ཁ་ཁྲ་ཅ་ཁ་གཞན་དག་འདྲ་པོ་མ་ཡིན་པ། དེ་ནི་སྒམ་གྱི་ནང་ལ་བཅུག་དེ་ཡག་པོ་བཏུམ། དེ་ཡག་པོ་ཉར། དེ་འདྲས་བྱེད་ཀྱི་ཡོད་རེད་ལ། དེ་རིན་ཐང་ཅན་ཅིག་རེད། དེ་ཕན་ཐོགས་ཅན་ཅིག་རེད་བསམ་ནས་ཡག་པོ་ཉར་གྱི་ཡོད་རེད། དཔེ་དེ་བཞིན་དུ་ང་རང་ཚོ་གི་དེབ་དེ་ཚོ་ཡང་ད་ཁོ་ཕན་ཐོགས་མེད་པ་ད་ག་ཟེ་གཡུག་གཡུག་ཆོག་ཆོག་རེད། ཆོག་ཆོག་བརྫི་ཆོག་ཆོག་འདྲ་པོ་ཅིག་རེད་བསམ་པ་མ་ཡིན་པ། ད་འདི་དངོས་གནས་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གང་ག་ལ་ཕན་ཐོགས་ཆེན་པོ་ཡོད་པའི་ཅ་ལག་ཅིག་རེད། འདི་བེད་སྤྱོད་ཡག་པོ་ཅིག་བྱས་ན་ང་རང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཐུབ་པའི་གི་ནུས་པ་ཡོད་རེད་བསམ་པའི་གི་དད་པ་དང་ཡིད་ཆེས་སྐྱེས་ནས། དེ་ནི་དེ་ཚོ་ལ་རིན་ཐང་ཅན་གྱི་དངོས་པོ་འདྲ་པོ་བརྩི་ན་དཔེ། དེ་ནི་རང་གི་དད་པ་དང་མོས་གུས་ཡང་འཕེལ། དེ་ལ་བརྟེན་ནས་དེབ་ཀྱི་ནུས་པ་ཡང་ཐོན། དེ་ནི་རང་གི་སེམས་ལ་ཕན་ཐོགས་ཆེན་པོ་འབྱུང་གི་རེད། དེ་ནས་ད་དེ་ལ་ད་སྤྱིར་བཏང་གི་ད་ལྟ་གྲུབ་མཐའ་གི་ནང་ནས་གསུང་དུས་དེ་ལ་གཙོ་བོ་དེ་ལ་དེ་ནི་ནང་པ་སངས་རྒྱས་པ་མ་ཡིན་པའི་གྲུབ་མཐའ་གཅིག་དང་། དེ་ནས་དེའི་ནང་ནས་དེ་ནི་ནང་པ་སངས་རྒྱས་པའི་གྲུབ་མཐའ་ལ་བལྟས་ཚེ་མ་འདྲ་བ་མ་འདྲ་བ། ད་དེ་གི་གྲུབ་མཐའ་དེ་སོ་སོ་ལ་འཚོལ་དུས་དེ་ལ། གྲུབ་མཐའ་ཟེར་དུས་དེ་ལ་ད་སྤྱིར་བཏང་གི་རིགས་པས་སྒྲུབ། རིགས་པས་བསྒྲུབས་ནས་དེ་ནི་རྙེད་དོན་གཅིག་རྙེད། ད་དེ་ལ་གཙོ་བོ་ག་འདྲ་རེད་ཟེར་ན། ང་རང་ཚོ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་པའི་སྐབས་སུ་ལ་ག་རེ་རེད་ཟེར་ན། མངོན་སུམ་དུ་ལྟ་བ་རེད་ལ། མངོན་སུམ་དུ་ལྟ་བ་དེ་ལ་དེ་ནི་མངོན་སུམ་གྱི་ལྟ་བ་དང་རྗེས་དཔག་གི་ལྟ་བ་གཉིས་ཡོད་རེད་ལ། མངོན་སུམ་གྱི་ལྟ་བ་དེ་ཡང་དེ་ནི་རྗེས་དཔག་གི་ལྟ་བའི་གི་གྲོགས་བྱས་ནས་དེ་ནི་རྗེས་མ་ག་ལེར་མངོན་སུམ་དུ་མཐོང་བ་དེ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་རྗེས་དཔག་གི་ལྟ་བ་དེ་གལ་ཆེ་བ་རེད། རྗེས་དཔག་གི་ལྟ་བ་ཟེར་དུས་རིགས་པས་བསྒྲུབས་ནས་དེ་ནི་རིགས་པས་གི་གྲུབ། དེ་ནི་སྐྱ་ཡི་གྲུབ་མཐའ་དེ་གི་འདི་འདྲས་ཅིག་འདུག་བསམ་པ་དེ། ལྟ་བ་དེ་ག་འདྲས་རྙེད་ཀྱི་ཡོད་པ་དེ་ལ། དེ་ནི་ཁྱད་པར་དེ་གསལ་པོ་ཅིག་ཕྱེ་ན། འདི་རེད་འདུག་འདི་རེད་མི་འདུག་བསམ་པ་གི་ངེས་ཤེས་འདྲ་པོ་ཅིག་སྐྱེ་བ་ཡིན་པའི་ཕྱིར་ན། གྲུབ་མཐའ་དེ་རྩོམ་པ་དེ་ལ་གལ་ཆེ་བ་རེད་ལ། དེ་ནི་གྲུབ་མཐའ་དེ་ལ་ཡང་སྤྱི་བཏང་གི་ད་ང་རང་ཚོ་བོད་དུ་དར་བའི་གི་གྲུབ་མཐའ་གི་དབང་དུ་བྱས་ན། ད་རྒྱ་གར་ལ་སྔོན་མ་མུ་སྟེགས་རྟ་དཀར་སྡེ་ལྔ་ཟེར། ད་གི་འདི་ནང་ལ་སྤྱི་བཏང་གི་ལྟ་བ་མང་པོ་བྱུང་བ་རེད་དེ། ཡིན་ན་ཡང་དེའི་ནང་ནས་རྟ་དཀར་སྡེ་ལྔ་ཟེར་བྱུང་བ་རེད་ཟེར། ད་དེ་སྡེ་ཚན་དུ་བསྡུ་ན། དེ་ནི་ཆད་པར་ལྟ་བ་དང་རྟག་པར་ལྟ་བ་གཉིས་ཡོད་པ་རེད་གསུངས་ཡོད་པ་རེད་ལ། དེའི་ནང་ནས་རྟག་པར་ལྟ་བ་དེ་དང་པོ་གསུངས། ཆད་པར་ལྟ་བ་དེ་རྗེས་མ་གསུངས་པ་ནང་བཞིན་གནང་ཡོད་པ་རེད། ཁ་སང་ང་རང་གི་དེ་ནས་ད་ཏཱ་ལའི་བླ་མའི་མཛད་བཞག་པའི་གི་གྲུབ་མཐའ་གི་ལོ་རྒྱུས་ཅིག་མཇལ་རྒྱུ་བྱུང་སོང་ན། ཁོང་གིས་གསུང་བའི་སྐབས་སུ་ལ། དེ་ནས་གྲུབ་མཐའ་གི་ཁྱབ་པའི་ནང་ལ་རྟག་པར་ལྟ་བ་དེ་དང་པོ་བཤད། ཆད་པར་ལྟ་བ་དེ་རྗེས་མ་བཤད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་གོ་བདེ་བའི་གི་དབང་དུ་བྱས་ན། ཆད་པར་ལྟ་བ་དེ་དང་པོ་བཤད། རྟག་པར་ལྟ་བ་དེ་རྗེས་མ་བཤད་ན་དཔེ་སྟབས་བདེ་པོ་རེད། ད་དེ་འདྲ་གསུངས་ཡོད་རེད་ལ། དེ་དཔེ་གོ་བདེ་བ་འདྲ་པོ་ཡོང་གི་འདུག་ང་རང་གིས་དེ་འདྲ་བསམ་སོང་ལ། དེའི་ཕྱིར་ན་དང་པོ་ཆད་པར་ལྟ་བ་དེ་ལ་དེ་ནི་རྒྱང་འཕེན་པ་ཟེར། རྒྱང་འཕེན་པའི་ལུགས་ཟེར་གསུངས་ཡོད་རེད། དེ་ནས་ད་དེ་ལ་རྒྱང་འཕེན་པའི་ལྟ་བའི་གི་གཙོ་བོ་འདྲ་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་ཆོས་ལུགས་གཞན་དག་གི་དབང་དུ་བྱས་ན། དེ་ནས་ལས་རྒྱུ་འབྲས་ཡོད་རེད། དེ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་རེད་གསུང་གི་ཡོད་རེད་ལ། དེ་ནས་དེ་དང་མ་མཐུན་པ་དེ་མུ་སྟེགས་རྒྱང་འཕེན་པ་གི་ཟེར་ན། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དེ་ནི་སྐྱེ་བ་སྔ་མ་ཡང་ཡོད་མ་རེད། དེ་ནི་ཕྱི་མ་ཡང་ཡོད་མ་རེད། ད་ཁོང་རྣམ་པ་གིས་གསུང་གི་ཡོད་རེད། ད་ད་ལྟ་ཚེ་འདི་གི་དོན་དག་ཙམ་གྱིས་བསྒྲུབ་ན་ཡག་པོ་རེད་ཟེར། ད་དེ་འདྲ་གསུང་གི་ཡོད་རེད་ལ། དེ་ནི་དེ་བྱས་ན། དེ་ནི་དེ་ལ་ད་ད་ལྟ་སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་འདྲ་པོ་དང་། ལས་རྒྱུ་འབྲས་ཡོད་པའི་རྒྱུ་མཚན་འདྲ་པོ་ད་དེ་འདྲ་གསུངས་ཡོད་པ་རེད་ལ། དེ་ནས་ད་དེ་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུངས་ན། དེ་ནས་སྔོན་མ་རྒྱ་གར་ལ་རྒྱང་འཕེན་པ་བྱུང་བ་རེད། ད་དེང་སང་གི་སྐབས་སུ་ལ་དེ་ནས་སྤྱིར་བཏང་གི་ཚན་རིག་པ་མང་པོ་བྱུང་བ་རེད། ཚན་རིག་པ་གི་དེ་ནས་ད་ལྟ་སྤྱིར་བཏང་ཚན་རིག་པ་ཟེར་མཁན་དེ་དཔེ་ཡག་པོ་རེད། དེ་ནས་ད་ལྟ་གང་ག་དངོས་སུ་མཐོང་བ་དེ་ལ། དེ་ནས་རིགས་པས་གྲུབ་པ་དངོས་སུ་མཐོང་བ་དེ་ལ་ཡིད་ཆེས་སྐྱེ་གི་ཡོད་རེད། དངོས་སུ་མ་མཐོང་བ་དང་རིགས་པས་མ་གྲུབ་པ་དེ་ལ་ཡིད་ཆེས་སྐྱེ་གི་ཡོད་མ་རེད། དེ་བདེན་པ་དྲང་པོ་དཔེ་ཞེ་དྲག་ཡག་པོ་ཡོད་རེད་ལ། ཡག་པོ་ཡོད་རེད་ལ། དེ་ནས་དེ་གི་སྐྱེ་བ་སྔ་ཕྱི་ཡོད་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་ཡང་བཤད་གི་ཡོད་མ་རེད། ག་རེ་རེད་ཟེར་ན་མཐོང་གི་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པ་རེད་ཟེར་ནས་ཐག་བཅད་གི་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་རེད་ཟེར་ནས་ཐག་བཅད་གི་ཡོད་མ་རེད། ག་རེ་རེད་ཟེར་ན་ཧ་གོ་གི་ཡོད་མ་རེད། ད་ལྟ་ཐག་བཅད་ཡོད་མ་རེད། དེ་ནས་དེའི་ཕྱིར་ན་ཚན་རིག་པ་ཟེར་མཁན་དེ་བདེན་པ་དང་དྲང་པོ་རེད། ད་དེ་འདྲའི་གསུངས་འདུག་ལ། དེ་ནས་ཁོང་ལ་སྔོན་མ་ད་ལྟ་འཇར་པན་ལ་ཕེབས་པའི་སྐབས་སུ་ལ། དེ་ནས་གསར་འགྱུར་ཅིག་གིས་ཚན་རིག་པ་གིས་སྐྱེ་བ་སྔ་ཕྱི་མེད་ཟེར་ནས་ཐག་བཅད་པ་རེད་མ་རེད་པས་ཟེར་གི་འདུག་དེ་ངས་ཧ་གོ་མ་སོང་ཟེར་ལབ་པ་ཡིན། དེ་འདྲའི་གསུངས་འདུག་ལ། སྐྱེ་བ་སྔ་ཕྱི་མེད་ཟེར་ནས་ཐག་བཅད་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་ཟེར་ནས་ཐག་བཅད་ཡོད་མ་རེད། ད་དེ་འདྲ་གསུངས། དེ་ནས་ད་དེ་བྱེད་དུས་དེ་ལ། དེ་ནས་ད་ཚན་རིག་པ་གི་འདོད་པ། ཚན་རིག་པ་ད་དཔེར་ན་ང་རང་འདྲ་པོ་ཅིག་ཡིན་ན་ཚན་རིག་པ་མཁས་པ་ཆེན་པོ་དང་དེ་འདྲའི་གི་དེ་ནས་སྐད་ཆ་བཤད་པའི་གི་གོ་སྐབས་འདྲ་པོ་དང་སྐད་ཆ་བཤད་པའི་གི་ནུས་པ་འདྲ་པོ་ཡོད་མ་རེད་ལ། དེ་ནས་ཁོང་ཚན་རིག་པ་མཁས་པ་ཆེན་པོ་ད་དེ་འདྲའི་དང་གོ་བསྡུར་བྱེད་པའི་གི་དུས་སྐབས་འདྲ་པོ་ཐོབ་པ་ཡིན་དུས་དེ་ལ། དེ་ནི་ཚན་རིག་པ་གི་འདོད་པ་ག་འདྲ་ཡོད་པ། ཚན་རིག་པ་བདེན་པ་དང་དྲང་པོ་ག་འདྲ་ཡིན་པ། བདེན་པ་དང་དྲང་པོ་ག་འདྲ་ཡིན་པའི་གི་སྟེང་ལ། དེ་ནི་ད་ལྟ་སྐྱེ་བ་སྔ་ཕྱི་མ་རྙེད་པ། སྐྱེ་བ་སྔ་ཕྱི་ཡོད་པ་དེ་མ་མཐོང་བ་རེད། མ་མཐོང་བ་དེ། དེ་ནི་ཁོ་རང་ཚོས་མ་མཐོང་བ་ལ་མ་མཐོང་བ་རེད་ཟེར་གི་ཡོད་རེད་མ་གཏོགས། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ཐག་བཅད་གི་ཡོད་མ་རེད། དེ་ནི་སྐྱེ་བ་སྔ་ཕྱི་ཡོད་མེད་ག་ལེ་ག་ལེ་མ་འོངས་པ་ལ་ལྟ་ཡ་རེད། དེ་བཞིན་དུ་སེམས་ཀྱི་གནས་སྟངས་འདྲ་པོ་དེ་ཚོ་ཡང་མ་འོངས་པ་ལ་ག་ལེ་ག་ལེ་ལྟ་ཡ་རེད་མ་གཏོགས་ད་ལྟ་ཐག་ཆོད་ཡོད་མ་རེད། ད་དེ་འདྲ་དེ་ང་རང་ཚོ་ད་དེ་ཁོང་གི་བཀའ་སློབ་གནང་དུས་དེ་ལ་ད་བོད་ཀྱི་མཁས་པ་དེ་ཚོ་གིས་དེ་འདྲའི་ཧ་གོ་དགོས་རྒྱུ་རེད། ད་དེ་འདྲ་སོང་ནས་བསླབ་བྱ་གནང་བ་རེད་ལ། དེ་ནི་དེ་བྱེད་དུས་དེ་ལ་དེ་ནི་ང་རང་གི་ད་བསམ་དུས་དེ་ལ་དེ་ནི་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ད་མི་ཕལ་ཆེ་བ་གི་ཨའི་སྐྱེ་བ་སྔ་ཕྱི་ཡོད་རེད་བསམ་པ་ཡོད་རེད་ལ། དེ་ནི་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡོད་རེད་བསམ་དུས་ཡག་པོ་རེད། ག་རེ་རེད་ཟེར་ན་དེ་གི་སྐྱེ་བ་སྔ་ཕྱི་གང་སྐྱེ་བ་ཕྱི་མ་ལ་དཀའ་ལས་མ་ཡོང་བ་ཅིག་སྡུག་བསྔལ་མེད་པ་ཅིག་སྐྱིད་པོ་ཡོང་ཡ་ཅིག་གི་གྲ་སྒྲིག་བྱེད། དེ་ནི་དེ་དཔེ་ཕན་ཐོགས་ཆེན་པོ་རེད་ལ། དེ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་མཁན་དེ་ཚོ་གི་ད་ད་ལྟ་སྐྱབས་མགོན་ཏཱ་ལའི་བླ་མས་གསུངས་པ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ཡོད་མ་རེད། གཅིག་བྱས་ན་ཡོད་རེད། གཅིག་བྱས་ན་ཡོད་མ་རེད་བསམ་པ་ཅིག་མ་གཏོགས་དངོས་གནས་100%ཡོད་མ་རེད་བསམ་ནས་ཐག་ཆོད་མཁན་ཡོད་རེད་པས་ཟེར་ན་ཞེ་དྲག་ཡོད་མ་རེད་ལ། གཅིག་བྱས་ན་ཡོད་ཀྱི་རེད། གཅིག་བྱས་ན་ཡོད་ཀྱི་མ་རེད་བསམ་པ་འདྲ་པོ་ཅིག་དེ་ནི་དེ་ཚོའི་གི་ད་ཅིག་སྐྱེ་བ་སྔ་མ་སྐྱེ་བ་ཕྱི་མ་ཡོད་པའི་གི་གོ་སྒྲིག་འདྲ་པོ་བྱས་ན་དཔེ་ཡག་ཤོས་རེད། ག་རེ་རེད་ཟེར་ན་སྐྱེ་བ་སྔ་ཕྱི་ཡོད་རེད་བསམ་ནས་གྲ་སྒྲིག་བྱས་ན་གྲ་སྒྲིག་ཅིག་བྱེད་དགོས་ཡོད་ན་དེ་ནི་དེ་ཐུག་ཡོང་བའི་སྐབས་སུ་ལ་མ་འོངས་པ་ལ་ལོ་ཁ་ཤས་ཀྱི་རྗེས་ལ་དེ་མདུན་ལམ་དེ་རྙེད་ཡོང་རྒྱུ་རེད་ལ། དེ་རྙེད་པའི་སྐབས་ལ་དེ་ནི་དེ་མེད་ན་ཁོ་རང་སྟབས་བདེ་པོ་རེད། ཡོད་ན་དེ་ནི་ཅིག་ཐུག་ཡོང་དུས་དཀའ་ལས་ཁག་པོ་ཡོད་རེད་ལ། དེ་གོ་སྒྲིག་ཅིག་བྱེད་དགོས་ཡོད་ན་དེ་ནི་དེ་སྟབས་བདེ་པོ། ད་ང་དེ་སྔོན་མ་ནས་ག་གྲ་སྒྲིག་ཡོད་རེད། ད་ད་ལྟ་ཐུག་དུས་ཀྱི་ཨོ་ཙི་འདུག་བསམ་པ་འདྲ་པོ་དེ་འདྲ་ཡོང་གི་རེད་ལ། དེ་ནི་དེ་སྐྱེ་བ་སྔ་ཕྱི་ཡིད་ཆེས་བྱས་ན་ཡག་པོ་རེད་བསམ་པ་འདྲ་པོ་ད་དེ་འདྲ་ཡིན། དེ་ནས་ད་ད་ལྟ་སྤྱི་བཏང་གི་གྲུབ་མཐའ་གི་ཕྱག་དཔེ་དེའི་ནང་ལ་ད་ད་ལྟ་དེ་གསུངས་ཡོད་པ་རེད་ལ། ནང་པ་དང་ཕྱི་རོལ། ནང་པ་ཡིན་པ་དང་ནང་པ་མ་ཡིན་པ་དང་ནང་པ་ཡིན་པ་གཉིས། ནང་པ་མ་ཡིན་པ་ལ་ཡང་དེ་ནི་ཆད་པར་ལྟ་བ་དང་རྟག་པར་ལྟ་བ་གཉིས་གསུངས་པའི་ནང་ནས་ད་ཆད་པར་ལྟ་བའི་གི་ལོ་རྒྱུས་འདྲ་པོ་ད་དེ་འདྲ་ཞུས་པ་རེད་ལ། དེ་ནི་དེ་རིང་གི་ཆོས་ཐུན་སྔ་དྲོ་གི་ཆོས་ཐུན་དེ་ཙམ་ཞུས་ན།